ང་ད་རྒྱ་མི་ཚོང་པ་དེ་འདྲ་ཡོད་རེད། རྒྱ་མི་ལས་བྱེད་པ་དེ་འདྲ་ཡོད་རེད་ད། བྱས་ཙང་ང་རྒྱལ་ཚོང་རེད་ཟེར་མ་ལབ་ཨ། དེ་ལས་ད་ང་ལ་ཡ་ཅིག་སྒེར་གྱི་ཐོག་ནས་རྒྱ་མི་ཚོང་པ་དེ་འདྲ་དང་ཨ་ནི་རྒྱ་མི་ལས་བྱེད་པ་དེ་འདྲ་ཡོང་གི་འདུག་ང་དེ་ཐུག་ག་ཡོང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ང་དེ་འདུག་འབྲེལ་བ་ཞིག་ཡོད་བསྡད་པ་དེ་ཨ་ནི་ཁོ་ཚོས་ཡང་དཔེ་ཅིག་བཙན་བྱོལ་ལ་ང་ཚོ་དཔེ་འབྲེལ་བ་ཁྱོན་ནས་མེད་ཟེར་སོ་སྡུག་ཅག་ཤུགས་ཆེན་པོ་དེ་འདྲ་བཤད་པ་ཡིན་ན་ཡང་འདི་གསལ་རྐྱེན་བྱས་མི་ཡོང་ངས། སྔོན་ལ་འདུག་ང་དང་ཐད་ཀར་འབྲེལ་བ་ཅིག་ཡོང་གི་ཡོད་རེད། ཁོ་འདུག་བཞག་བཞག་ན། ང་ད་རྒྱ་མི་ཚོང་པ་དེ་འདྲ་ཡོད་རེད། རྒྱ་མི་ལས་བྱེད་པ་དེ་འདྲ་ཡོད་རེད་ད། བྱས་ཙང་ང་རྒྱལ་ཚོང་རེད་ཟེར་མ་ལབ་ཨ། ང་ད་རྒྱ་མི་ཚོང་པ་དེ་འདྲ་ཡོད་རེད། རྒྱ་མི་ལས་བྱེད་པ་དེ་འདྲ་ཡོད་རེད་ད། བྱས་ཙང་ང་རྒྱལ་ཚོང་རེད་ཟེར་མ་ལབ་ཨ། བྱས་ནས་ངས་གསལ་པོ་བཤད་ཀྱི་ཡོད། རྒྱ་མི་ཚོ་ཚང་མ་ལོག་ང་རྒྱ་ནག་ལོག་ཤོག་ཟེར་གི་ང་ལོག་གི་མ་རེད། ཨེ་ནི། རྒྱ་བོད་འབྲེལ་བ་བྱས་དབུ་མའི་ལམ་ཟེར་ཡ་དེ་ངས་ཉམས་མྱོང་མང་པོ་ཕྱོགས་བསྡུས་བྱས། འབད་རྩོལ་མང་པོ་བྱས་པའི་ད་མཐའ་དོན་སྡོམ་རུ་དེ་འདྲ་ཞིག་རྒྱབ་བྱས་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཡང་འདི་ཁོ་གཏམ་མགོ་ལན་ཆུ་སྐྱེལ་རེ་བཟོ་ཞིག་རེད། གཏམ་གྱི་མགོ་དེ་ངས་བཙུགས་པ་རེད། དེ་འདྲ་ཡིན་དུས་ཙང་དེ་འདི་འདུག་སེ་ཡིན་བྱས་ནས་ཁྱེད་རང་ཚོ་མི་མང་ཚོ་སྙན་སྒྲོན་ཞིག་མ་ཞུས་ན་ཡང་མ་འགྲིག་པའི་བཟོ་འདྲ་ཅིག་